འོ་རྣམ་ལྷན་རྒྱས་ཚང་མ་ཞོགས་པ་བདེ་ལེགས། ཨ་ནི་རྣམ་ལྷན་རྒྱས་ཚང་མ་བདེ་བ་ཡིན་གྱི་རེད། ང་བདེ་བ་ཡིན་ར། ཨ་ནི་བརྙན་ཐུང་མ་བཟོ་ཡུན་རིང་ཞིག་ཤོར་རེད། ཨ་ནི་བརྙན་ཐུང་འགྲོ་སོ་ཡ་ར་མ་སོང་ར། དེ་རྗེས་མ་ལ་ཡ་མ་འཆམ་འཆམ་འགྲོ་ར་མ་སོང་། ཨ་ནི་དེ་འཆམ་འཆམ་འགྲོ་མ་འགྲོ་ནི་ཡང་བརྙན་ཐུང་འགྲོ་སོ་ཡ་མི་འདུག་ཡ། ཨ་ནི་ད་དེ་རིང་ང་ཚོ་ཡ་འཛིན་གྲྭ་གཅིག་པ་ཁ་ཤས་དང་མཉམ་དུ་ནི་ད་ག་ལོར་ད་པིག་ནིག་ལ་འོ་རེད་འགྲོ་ཡོད་ར། ད་དེ་ས་ས་དེ་རིང་དེ་སྐོར་ནི་ཨ་ནི་ཨིན་ལུ་ས་ཡོད་ས་སོང་། ནི་ད་དེ་ང་ཚོ་གི་མི་སི་ཊར་གནམ་བདག་གི་ཤ་ལས་དེ་ཡོད་ད་དེ། ནི་ལྟོས་རྗེས་ཅེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་ཉམས་ཆ་ཚང་མ་རྒྱབ་ཟེར་ད་ཉམས་ཆ་ཚང་མ་རྒྱབ། ནས་ཞུ་དེ་དེ་བ་ར་དེ། ཨོ་རྒྱན་སུ་རེད། འུའི་འགྲོ་ཟེར། ཡོད་ར། དེ་བ། ཨ་ནི་ག་ལ་ཡ་ཉི་བློག་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་རྣམ་ལྷན་རྒྱས་ཚང་མ་ཉི་བློག་ཏིང་ཏིང་ཞོར་ར། ཨ་ནི་རྣམ་ལྷན་རྒྱས་ཚང་མ་དེ་ཉི་བློག་དེ་སྤྲོ་བྱུང་རེ་བ་ཡོད། ལགས་སོ། ཨ་ནི་མུ་མཐུད་གཟིགས་ཤིག་ཡ། དང་སོ་དེ་ད། ཡ། དང་སོ་དེ་ད་ལོ། ཡ་ང་སོ་བྱེད་པ། फ्लाइट जा रहा है अब सीधा। हाँ, अभी सीधा। फ्लाइट थालरी में जा रहा है सीधा। समंदर किनारे में रो जाऊं, इन हवाओं में हम और फूलों के रंग, गतिविधियों के संग खो जाऊं। ཡ་ཝེ། ད་ང་ཚོ་སླེབས་ཚར་ད། ཡ་ཅག་སྟོན་ད། ཡ་ད། ཁྱེད་རང་ཚོ་སྒོར་མོ་500་སྤྲད་ཤག་ཡ་ཅི་རེད་ཡ། ཡ། ང་ཚོ། དེ། ཡ་ད་འདི་ནས་རེད་ཤག་ཡ་ད་ང་ཚོ་ཆུ་ཡོར་བྱས། འདི་མ་ལས་ད་ག་ཆུ་དེ་ནང་དུ་འགྲོ་གི་སོ་རོ། ཝེ། ཡ་ད་ང་ཚོ་འགྲོ་ས་དེ་ཡ། ཡ་འགྲོ། ཞང་ཡ་འགྲོ་མ་ད། ཨ་ནི། དེ། དེ་ཡང་སུ་ཅིག་པ་ག་ཤེད་ཅིག་རེད་ད། ཡ་གའི་སི་ཕའི་ནལ་ལི་ད་ང་ཚོ་ས་ཆ་དེ་སླེབས་སོང་ར། དངོས་གནས་ས་ཆ་དེ་མ་རེད། ཡིན་ནའི་རྒྱ་གར་དེ་ཚོ་ལས་ཀ་བྱེད་དུས་ད་པེ་ཊྲོལ་བཏང་ས་ཤ་ཤ་བཟང་། ད་ང་ཏེས་སྒང་དེ་སླེབས་ཡིན་པ། ད་མེ་བཏང་ཡིན་གྱི་ཤིང་འགྲོ་ཚེ་འགྲོ་དེ་ར། ལགས་སོ། སྟེང་དུ་འཇོག་དེ་ཚང་མ་ཤིང་འགྲོ་ཚེ་དེ། ལགས་སོ། ད་ང་ཤིང་ཚེ་འགྲོ་དེ་ཡོད་ད། དོན་དེ་ཆོ་ལ་ཡིན། དེ་རིང་ང་ཚོ་བརྙན་ཐུང་དེ་རྣམ་པ་ལྷན་རྒྱས་ཚང་མ་སྤྲོ་བྱུང་རེ་བ་ཡོད། འོ་ཡ། དེ་ཆུ་སྐྱེས་ཡ་གོ་མི་དེ་ང་མའིག་ཁྱེར་ཡོང་ངས་མའིག་ཡོང་ལོ། ཡ་གའི་སི་ད་བན། ཧ་ད་ང་ཚོ་མེ་བཏང་འདི་ད་ཡ་ག་ཡི་ལྟོས་ཀྱི་མེ་བཏང་གིན་ར་མེད། ཨ་ནི་ཅད་པར་བཟོ་གིན་འདུག་ར། མེ་བཏང་གིན་འདུག་ཨ་ནི་ཅད་པར་བཟོ་གིན་འདུག་ད། དེ་ད། ཡི་ལྟོས་ཀྱི། ཁར་འདུག་ག་ཁར་འདུག་ཨོ་ཤ་ཚ་ཤར་ད། མེ་བཏང་ཁྱོད་རེད། རེད། ཨོ་མེ་བཏང་ཁོ་རེ་འདུག་ད། དེ་ནས་ཅད་པར་བཟོ་གིན་འདུག་ད། ཅད་པར་བཟོ་གིན་འདུག་ཅད་པར་བཟོ་གིན། ཅད་པར་བཟོ་གིན། ཅད་པར་བཟོ་གིན། ནམ་ད། ཡ་ཅི་ཀྲུང་ད་ཡ། ག་ལ་བར་ད་ཁྱོད་ལ། ད་ང་ཅར་པ་ཏི་བཟོ་དེ་ཅར་པ་ཏི། ཅར་པ་ཏི་བཟོ་དེ་ད་དེ་བ་ལ། ཆུ་ལོག་ཡ། Yeah, welcome to our Mr. Pema Novo YouTube channel, and we are having picnic right now, and this is Mr. Namdak, and this is Mr. Yonden, and our cook Doli Bhai, Tenzin, Kaza, Ishitoshi, and this is Doli Chai Wala, Tenzin Nakulza. Thank you, thank you so much. Thank you so much. ཨ་ནི་ཡ། ཡང་ཏིང་ཏིང་བྱོས་ལོ། ད་ང་ཚོ་ལས་ཀ་བྱེད་ན་བྱེད་བཞིན་པ་ཡིན། ད་ང་ཚོ་ཆུ་རྐྱལ་ས་དེ་དཔེ་ཡག་པོ་རེད། ད་ཆུ་རྐྱལ་ས་དོ། ཆུ་རྐྱལ་ས་དཔེ་ཡག་པོ་རེད། ཨ་ནི་སྐད་ཡག་པོ་ག་ནས་གོ་ཡི་འདུག་ག་ནས་ལྟ་ཤོག་ལོ། ཁྱེད་ཚོ་སྐད་ཡག་པོ་ག་ནས་གོ་ཡི་འདུག་ལྟ་ཤོག་ལོ། སྐད་ག་ནས་གོ་ཡི་འདུག་ལྟ་ཤོག་ཨ་ནི་ཁོང་ཚོ་ད་ཁ་ཤས་ཌོ་ལི་ཅའི་བཟོ་འདུག་ཌོ་ལི་ཅའི། ད་འདི་འདི། ཅ་ཅ། ཅ་ཧེ། ཇ་ཚ་རྒྱལ་འགྲོ་ཞེས། ཨོ་ཞེས་ད། ཁུག་ཅིག་དང་ཁུག་ཁུག་མ་རེད། ད་ང་ཚོ་ཇ་ཇ་དུས་ཚོད་རེད། ད་ཇ་དུས་ཚོད། ཞོགས་ཀས་ད་བྷི་རེག་ཕ་སི་ཅི་ཡང་ཟ་མེད། ད་ལོ་ཉིན་ཁ་ལག་ཕན་ཐོགས་ཁོ་ཟ་གིན་བསམ། ད་དེ་ཅི་ང་ཞོགས་ཀས་ཅི་ཡང་ཟ་མེད། ཉི་མ་ཚ་བོ་ནང་ལ་ཇ་ཚ་པོ་ཨ་ཙི། མཆོད་གནང་མཆོད་གནང་ང་། དེ་ད་ང་ཚོ་ད་ཁ་ལག་བཟོས་རོགས་བྱས། ང་ལ་ཇ་བཏུང་ཇ་ཇ། ཡ་ཚོ་མ་དེ་ཡ། Yo, cheers, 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 cheers. Roll it, cheers. Oh, yeah, guys. ཡ་གའི་སི། ད་དེ་ཆུ་གེ་དེ་ཡིན་པ། ཨ་ནི་ཆར་བབས་ཀྱི་དེ། ད་ང་ཅལ་སོང་དེ་ན་ལུག་ཧྲེང་པ། ད་དེ་ཆའོ་དེ་ཆེ་སྲ། ཨ་ནི་ང་མེ་བཏང་ད་ངས་མེ་བཏང་ལོ། ཡ་གའི་སི་དཀོན་མཆོག་ཚོ་ཆའོ་བཏང་པས་ཀུ་ཅི་ཡ་སོ་ཀུ་ཅི་ཡ་ར་ཀུ་ཅི། ཆའོ་བཏང་ཆུ་གེ་སོ་ད། ཆའོ་བཏང་ཆའོ་བཏང་ཝེ། དེ་རིང་ང་ཚོ་ཀུན་ནི་པིག་ནིག་འགྲོ་ན་ཆར་བབས་བྱས་ཀུན་ནི་པིག་ནིག་ཡག་གང་བྱུང་མ་སོང་། ཆར་བབས་ཆུ་ཆུ་ཆུ་བབས། ཨ་ནི་ཉིན་ཐུང་སོང་ར་མ་སོང་། ཆར་བ་ཡ་ཆུ་ཆུ་བབས་བྱས། ཁ་ལག་བཟོས་ར་མ་སོང་ར། ཁ་ལག་ཐེངས་མ་ཅིག་བྲེལ་ཚོ་ཡིན་པ་ཡ། བྲེལ་ཚོ་བྱས་ནི། ཆར་བ་བབས་བྱས་མེ་ཚང་མ་ཤི་བཏང་སོང་ར། ཨ་ནི་ང་ཚོ་འཁྱག་བྱས་ཏེ་ང་ཚོ་ག་ལ་བྲག་ཕུག་ར་བྲག་ཕུག་ཅིག་ན་འཛུལ་བསྡད་ཡིན་པ། ཆར་པ་ཆེ་རུ་མ་བྱས་ཀྱང་ང་ཚོ་ཡར་སླེབས་ཡོང་ར། ཆུ་ཡར་ཆུང་ཆ་ཚ་ཞིག་ར། ད་ཞོགས་ཀས་ང་ཚོ་ཆར་པ་འདུག་མི་ལྟ་ཡིན་ར། ཆར་པ་མི་འདུག་ཅེས་དམ་སུ་ནམ་ཕྱིན་ཏེ་ཡང་འགྱུར་བ་འགྲོ་ཤོད་ཤོད་རེད་དོ། ང་ཚོ་ལས་གོ་ལོ་རེད་ནུ་ང་ཚོ་ད་གོ་ལོ་ཙིས་ལ་བར་ག་ལ་བར་ད་ཆར་པ་འདུག་ཡག་པོ་ཤོད་ཤོད་མ་ཟ་ང་ཚོ། ཨ་ནི་ད་ཞོགས་ཀས་ཞོགས་ཇ་ཅིག་ཞོགས་ཇ་འགྲོ་ད་ད་ཡིན་ང་ཚོ་ངས་ད་བརྙན་ཐུང་ཞིག་བཏུང་ཡོད་ར། དེ་ན་དེ་ཆ་ཅིག་བཏུང་བཏུང་ཡིན་པ། ཨ་ནི་འདི་ཚོ་ད་འདི་ཚོ་ད་དེ། ད་ང་ཚོ་མ་ཤར་ཅོ་ནི་ཨ་ནི་ཁ་ལག་ཟ་ཡིན་ར། ཁ་ལག་ཟ་ཟ་ཡིན། དེ་པིག་ནིག་འགྲོ་གི་འདུག་ཟེར་གོ་ཅོ། དེ་པིག་ནིག་འགྲོ་གི་འདུག་ཟེར། ཨེ་ན་བོ། པིག་ནིག་པིག་ནིག། ད་ང་ཚོ་མོ་ཊ་ལེས་ད་མོ་ཊ་ལེས། ཅི་སུན་ཤོ་ཤོ་ཀོ་ཉོ་སུན་ཁ་ལག་ཉག་པ་ཞིག་ཟ་ཟ་མ་ཤར་འགྲོ། ཡ་གའི་སི་ད་ང་ཚོ་ཤར་ལེ་ས་ཡིན་ད། ད་ཤར་ཁ་ལག་སོང་ཟ་རོ། ད་ཤར་ཁ་ལག་སོང་ཟ་རེ་ལེ། ཁ་ལག་སོང་སྟེང་ལོ་ད་དེ་རིང་བེད་ཉོ་དེ་ཤ། སོང་དྲིམ་ད། ཡ། ཨོ། ཡ། हम खेल रहे हो, तुम टीम खेल बैठे तो। निकल जाएगा। नेट बोर्ड क्यों आ रहे, कौन चू। ཡ་ཝེ་ད་ང་ཚོ་ག་རེ་ལོག་ད། ཡན་པིག་ནིག་བཏང་ཡ་ར་མ་ས་དིལ་བཏང་ཡ་རོ་པིག་ནིག། ད་ཁ་ཤས་ཚེ་ཁ་ཤས་ནང་ཁ་ཤས་ལྷག་འདུག་ས། ཨ་ནི་རེད་ལ། དེ་ང་ཨིན་ཊར་བིའུ་བྱས་ཡོད་ད་ལོ། ཡུ་ཊུབ་ནང་ལ་ཡོང་བ་དང་ནང་མི་ཚང་གཟིགས་མ་གཏོགས། ཨིན་སྟོད་བྱས་ང་ཡིན། ཡ་ནའི་སི། ཨ་ཡུ་ཊུབ། དེ་ད། ཡ། ད་ང་ཚོ་ཁ་ལག་ཟ་ཚར་ཞེས་སྐོར་ར་ཞིག་རྒྱག་འགྲོ་ཡ། འཕྲོད་བསྟེན་ཆེད་དེ་བྱས་ཙང་སྐོར་ར་ཅིག་རྒྱག་ནི། དགོང་དག་ཆུ་ཚོད་ཕལ་ཆེར་7་པ་ཤར་ཆོག་ཅིག་སྐོར་ར་ཞིག་རྒྱབ་ར། དེ་འདྲ་རེད་ལེ། ཨ་ནི་དེ་རིང་བརྙན་ཐུང་ག་ཚོད་རིང་པོ་ཆགས་སོང་། ད་གང་ཞིག་ད་རིང་པོ་ཆགས་ཀྱི་འགྲོ་ཚོགས་སོང་། ལགས་སོ། ཨ་ནི་དེ་རིང་བརྙན་ཐུང་དེ་ག་མཚམས་བཞག་གི་ཡིན། ཨ་ནི་རྗེས་མའི་བརྙན་ཐུང་བྱེད་པ་ར། ཨ་ནི་སང་ཉིན་ང་ཚོ་རྒྱལ་བ་དཔལ་རྒྱལ་བ་ཀརྨ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་རེད། དེ་སོང་ཙང་ཨ་ནི་དེ་ལ་ཡང་བརྙན་ཐུང་བཟོ་བྱས་འདུག་ཡིན། ད་ང་ཁ་སང་ང་ཚོ་གྲ་སྒྲིག་བྱས་ར། རྒྱལ་བ་ཀརྨ་པའི་འཁྲུངས་སྐར་གྱི་གྲ་སྒྲིག་བྱས་རེད། ཨ་ནི་དེ་ཡིན་ནོ་ངས་བལྟས་སུ་ཡོད་ར། དེ་རྗེས་ལ་ངས་ཡུ་ཊུབ་ནང་བླུགས་ཡིན། སང་ཉིན་ཡང་རྒྱལ་བ་ཀརྨ་པའི་འཁྲུངས་སྐར་སྐབས་སུ་ལ་ཡང་ཡང་ག་ལོ་འཁྲུངས་སྐར་ལ་ཡ་ཡང་བི་ཌི་ཡོ་ཅིག་བཟོ་བྱས་ཨ་ནི་བི་ཌི་ཡོ་བླུགས་ཡིན། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ག་ལོ་ད་ད་ག་ད་མ་ད་དེ་ག་མཚམས་བཞག་ཡིན་ད། ད་དེ་མཚམས་བཞག་ཡིན་ད་ལོ། སྐོར་ར་འགྲོ་དེ་ཡ། འཇེབས་ལེ་མ་ཐེམ་ལེ་བུམ་འཛམ་གླིང་ན་གླུ་ཧེ་ཅི་ཟེར། མོ་ཡམ་ཆེ་ན་མི་སུང་གི།